དེ་འདྲའི་གི་ཐོག་ནས་ཀུན་སློང་འཁྱེར་ནས་ཨ་ནི་ཆོས་བྱས་པ་ཡིན་ན། མི་ཚེ་འདི་འཕྲོ་བརླག་འགྲོ་གི་ཡོད་རེད། མི་ཚེ་འདི་འཕྲོ་བརླག་ཕྱིན། མི་ཚེ་འདི་མ་ཚད་པའི་ཕྱི་མ་ཕན་ཆད་ནས་གང་ག་སོ་སོ་ལམ་ཀ་དེ་བས་ལོག་པ་ཕྱིན་ནས་ཕྱིན་ཚར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཀུན་སློང་དེ་ལྟ་བུ་ཞིག་མེད་པ་བྱེད་དགོས་ཀྱི་ཡོད་རེད། ཆོས་ཉམས་ལེན་བྱེད་མཁན་ཚོ་ཡིན་དུས། ཆོས་ཉམས་ལེན་ཟེར་ཡ་དེ་ཆོས་ཉམས་ལེན་ཟེར་ཆོས་ཉམས་ལེན་བྱེད་ས་ལ་བཞག་སོ་སོའི་སྤྱི་ཚོགས་ལ་ད་ཅིག་འདོད་དགོས་པའི་སྒྲུབ་ཡ་དེ་དེའི་སོ་སོའི་ལས་ཀ་བྱེད་ཡ་གི་ཅིག་ཡོད་རེད་བ། མ་གཏོགས་ཆོས་དེ་བེད་སྤྱོད་བཏང་ནས་ཨ་ནི་ཅིག་གི་ཕ་གིའི་འཇིག་རྟེན་གྱི་བྱ་བ་སྒྲུབ་ཡ་འདྲ་པོ་དང་རྒྱུ་དཔལ་འབྱོར་ནོར་ལོངས་སྤྱོད་སྒྲུབ་ཡ་འདྲ་པོ་དེ་བྱས་པ་ཡིན་ན་ད་ཁོ་ལོག་པ་བྱས་ནས་ཕྱིན་ཚར་བ་རེད་བ། ལོག་འཚོ་གི་ཆོས་ལ་ཆགས་ཚར་བ་ཡིན་ཙང་ཕན་ཐོགས་མེད་ཡ་ཅིག་ཆགས་ཀྱི་ཡོད་ཙང་ད་དེའི་ཐོག་ལ་ཨ་ནི་གཟབ་གཟབ་བྱེད་དགོས་རེད། ཆོས་བྱས་ན་བྱེད་སྟངས་མ་ཤེས་པ་ཡིན་ན་ཡང་ཁོ་ནོར་འཁྲུལ་ཆེན་པོ་ཆགས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་ཆོས་བྱེད་སྟངས་ཤེས་པ་ཅིག་བྱས་ནས་བྱེད་དགོས་རེད་གསུང་ཡ་ཅིག་དེ་འདྲ་ཡིན་པ་རེད། འདི་འདུག་བ། དེས་ན་གང་ཉམས་སུ་བླང་བྱའི་ཆོས་དེ་ལ་ལེགས་པར་བརྟག་ཅིང་དཔྱད་ནས་དེ་ལ་འཇུག་དགོས། དེ་ལྟར་དཔྱད་པ་ན་ཆོས་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ལས་མཆོག་ཏུ་གྱུར་པ་མེད་དེ། གསང་སྔགས་ཀྱི་ཟབ་ཁྱད་ཀྱང་ལམ་རིམ་ལ་འདི་ནི་རག་ལས། ལམ་གཙོ་གསུམ་རྒྱུད་ལ་མ་སྐྱེས་པ། སྔགས་ལམ་གྱིས་འདི་ནི་ཚེ་གཅིག་ལ་འཚང་རྒྱ་རྒྱུ་མི་ནུས་པའི་ཕྱིར་རོ། ཁོ་བོའི་དེ་ནས་པའི་བཀའ་གཏེར་དག་སྣང་སོགས་ཟབ་ཟབ་མང་པོ་ཐོས་མོད། ལས་ཚོགས་སོགས་ངོ་མཚར་བ་མང་དུ་སྣང་ཡང་ལམ་གྱི་གཙོ་བོ་རྣམ་གསུམ་ལ་མྱོང་བ་འདོན་ལུགས་སམ། ཁོ་རེད་པ་དང་ངོ་བོ་ལ་ཁྱད་ཞུགས་པའི་དེ་ནི་གདམས་ངག་ཅི་ཡང་མི་སྣང་བའོ་གསུངས། རེད་པ་དང་། འོ་དེ་འདྲ་ཡིན་པ་རེད། རེད་པ་ད། གསང་སྔགས་ཀྱི་དེ་ནི། ཁོང་གི་དེ་ནི་གསང་སྔགས་ཀྱི་དེ་ནི་རེད་པ་ད། ཟབ་ཁྱད། འདི་ལམ་རིམ་ལ་དེ་ནི་རག་ལས་པ་དང་ལམ་གཙོ་གསུམ་རྒྱུད་ལ་སྐྱེས་པ་དེ། སྐྱེས་པ་དེ་ཨ་ནི་གསང་སྔགས་ཀྱི་བའི་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ཡག་གི་ཨ་ནི་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དང་མ་ཐོབ་དེ་ལམ་གཙོ་གསུམ་ལ་རག་ལས་པ་དེ་མཁྱེན་སོང་གསུངས། ད་ག་ནང་བཞིན་གྱི་པའི་བཀའ་གཏེར་པའི་དག་སྣང་ལ་སོགས་པ་པའི་ཆོས་ཟབ་མོ་ཡིན་ཟེར་ཡ་རེད་པ་ད་ཞེ་པོ་ཅིག་པའི་སྐད་གྲགས་ཆེན་པོ་ཟབ་ཟབ་མོ་པའི་དག་སྣང་བྱུང་ཡ་ད་དེ་འདྲའི་གི་པའི་ལྷ་ཡི་དག་སྣང་བྱུང་བསྡད་པ་འདྲ་པོ་དེ་འདྲའི་གི་ཞེ་པོ་ཅིག་པའི་མན་ངག་ཟབ་པོ་ཡོད་ཟེར་ཡ་གི་ཆོས་འདི་ཚོ་ཡང་པའི་མཐོང་བའི་སྐབས་ལ་ཅིག་ལས་ཚོགས་ཕ་གི་ད་ལས་ཅིག་ཕ་གི་སྒྲུབ་ཡ་རེད་པ་དེ་འདྲའི་གི་ཐོག་ནས་ལས་ཚོགས་པའི་ངོ་མཚར་བ་ཅིག་འདུག་ཡ་འདུག་དེ་ཡིན་ན་ཡང་ལམ་གྱི་གཙོ་བོ་རྣམ་གསུམ་ལ་མྱོང་བ་འདོན་ལུགས་དང་ངོ་བོ་ལ་ཁྱད་ཞུགས་པའི་གདམས་ངག་ཅི་ཡང་མི་སྣང་གསུངས། འདི་ཚོ་ལས། ཆོས་ཟབ་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ལམ་གྱི་གཙོ་བོ་རྣམ་པ་གསུམ་དེ་ལ་མྱོང་བ་འདོན་ལུགས་དང་དེའི་བའི་ཆ་ཚང་བ་ཅིག་ཡོད་པ་ཡིན་ན་ཨ་ནི་ཆོས་དེ་ཟབ་པ་ཡིན་པ་རེད། དེ་མེད་ན་ཨ་ནི་ཆོས་ཟབ་ཟབ་ཞེ་པོ་ཅིག་ཡིན་ཟེར་སྐད་གྲགས་ཆེ་བ་ཡིན་ན་ཁོ་ཟབ་པོ་ག་ཡིན་མ་རེད། ཁོ་སྐད་གྲགས་ཁ་ལ་ཕྱིན་པ་རེད། སྐད་གྲགས་ཨམ་ཅོག་ལ་ཕྱིན་པ་རེད་མ་གཏོགས་ཁོ་དོན་དག་ལ་ཁོ་ག་གེ་མེད་པ་ཡིན། ད་ཆོས་ཟབ་དང་མི་ཟབ་ཟེར་ཡ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ལམ་གྱི་བི་གེ་ད་གཞི་ཚུགས་པ་ར་བ་དང་དེ་འདྲ་ཞིག་ཡོད་ན་ཨ་ནི་ད་ཆོས་དེ་ཟབ་པོ་ཆགས་ཀྱི་ཡོད་རེད། ཟབ་པོ་ཆགས་ཀྱི་ཡོད་རེད། ཟབ་པོ་ཆགས་ཀྱི་ཡོད་ཙང་དེ་འདྲ་ཡིན་པ་ཡིན་ཙང་ཨ་ནི། ད་ཆོས་དེ་ཡང་པའི་རང་གིས་ཉམས་ལེན་བྱེད་ཡག་གི་ཆོས་དེ་ཡང་དངོས་གནས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ལམ་གྱི་གཞི་རྟེན་འདྲ་པོ་དང་ལམ་གྱི་མཚན་ཉིད་ཚང་བ་ཅིག་འདུག་དང་མི་འདུག་དེ་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད་བ། བརྟག་དཔྱད་བྱེད་ཀྱི་ཡོད་རེད། འོ་དེ་བྱས་ནས་ལས་འོ་དེ་བྱས། ངོ་བོ་ལ་ཁྱད་ཞུགས་པའི་གདམས་ངག་ཅི་ཡང་མི་སྣང་ངོ་། བྱང་ཆུབ་ལམ་གྱི་རིམ་པ་ཞེས་པ་འདི་ཡང་རྗེ་རིན་པོ་ཆེས་མཛད་པའམ། ཇོ་བོ་རྗེས་མཛད་པ་སོགས་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ནའི་བརྒྱུད་པ་འོང་སྟེ། དེ་ཡང་ཁ་བྱང་ལ་ལམ་རིམ་ཞེས་པའི་མིང་ཡོད་མེད་ཙམ་ནི། གོ་བ། རེད་པ་ད། གོ་བ་ཆགས་ན་གསུང་རབ་ཀུན་ལམ་རིམ་ཡིན། དེ་ཡང་སྟོན་པའི་གསུང་རབ་ཀུན་གྱི་ནང་ནས་རབ་དང་མཆོག་ཏུ་ཕུལ་དུ་གྱུར་པ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡིན་ལ། དེའི་ཆོས་ཕུང་84000་གི་གནད་འགག་ཟབ་མོའི་ལམ་གྱི་རིམ་པ་དངོས་བསྟན་དང་རྒྱ་ཆེ་བའི་ལམ་གྱི་རིམ་པ་སྦས་དོན་དུ་མཛད་ནས་དེ་ནི་བསྟན་ཅིང་བརྒྱུད་པའི་བཀའ་བབས་ཀྱང་རྒྱ་ཆེ་བའི་ལམ་གྱི་རིམ་པ་སྟོན་པའི་སྲས་ཀྱི་ཐུ་བོ་བྱམས་པ་ནས་ཐོགས་མེད། ཟབ་མོའི་ལམ་གྱི་རིམ་པ་དེ་འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ནི་བརྒྱུད་ཚུལ་མི་འདྲ་བ་གཉིས་བྱུང་བ། ལམ་རིམ་ཟེར་ཡ་དེ་ཁ་ཤས་ཀྱིས་ཡང་ལམ་རིམ་ཟེར་ཡ་དེ་ཁོ་ཟབ་རྒྱུ་ག་གི་ཡོད། ལམ་རིམ་ཟེར་ཡ་དེ་ཁོ་སངས་རྒྱས་ཀྱི་གསུང་དངོས་གནས་གསུངས་བཞག་པ་ཞིག་མ་རེད། ཁོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡང་ན་ཅིག་གི་རེད་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མར་བཟོས་བཞག་པ་ཅིག་རེད་པ། སངས་རྒྱས་ལ་ཆོས་འཁོར་གང་ལ་ཐུག་པའི་སངས་རྒྱས་ལ་ཐུག་པ་ཅིག་རེད་མི་འདུག་བ་ཟེར། རེད་པ། ཡང་ན་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཁོ་རང་གིས་མཛད་བཞག་པ་ཅིག་རེད། ཁོ་རང་གིས་བརྩམས་བཞག་པ་ཅིག་རེད་པ། འདི་ཟེར་སོང་ན་དེ་བས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པའི་གསར་པ་བཟོས་བཞག་པ་དང་དེ་འདྲའི་གི་བའི་གསར་པ་རྩོམ་བཞག་པ་གང་ཡང་མ་རེད། འདི་དེ་ལམ་རིམ་ཟེར་མིང་ཡོད་མེད་ཙམ་ཞིག་རེད་མ་གཏོགས། ཡང་དག་པར་རྫོགས་པའི་སངས་རྒྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000་ཚང་མ་ལོ་པའི་ལམ་རིམ། ལམ་གྱི་རིམ་པ་ནས་བསྒྲིགས་བསྡད་པ་ཞིག་ལམ་རིམ་ཟེར་ཡ་དེ། ཁོ་མིང་བཏགས་མ་བཏགས་ཅིག་རེད་མ་གཏོགས། འདི་ཡོང་ས་གཙོ་བོ་དེ་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ནས་ལམ་གྱི་རྐང་གྲངས་འདི་ཚོ་བས་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་བས་བྱམས་པ་ནས་ཡིན་པའི་ཐོགས་མེད་ནས་བ་བརྒྱུད་བསྡད་པ་ཅིག་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ནས་མགོན་པོ་ཀླུ་སྒྲུབ་ལ་མར་བརྒྱུད་ནས་བྱས་བསྡད་པ་གི་བརྒྱུད་པ་གཉིས་རེད་བ་ད། འོ་ད་དེ་འདྲའི་གི་བརྒྱུད་པ་གཉིས་ཨ་ནི་ཤིང་རྟ་སྲོལ་འབྱེད་ཆེན་པོ་གཉིས་ནས་མར་བརྒྱུད་བསྡད་པ་ཅིག་དེ་འདྲ་རེད་གསུངས། མི་འདྲ་བ་གཉིས་བྱུང་བས། དེ་ཡང་བྱམས་ཆོས་སྡེ་ལྔ་དང་ཐོགས་མེད་ཀྱི་ས་སྡེ་ལྔ་སོགས་ལ་ཀླུ་སྒྲུབ་ཀྱིས་རིགས་ཚོགས་དྲུག་ལ་སོགས་པ་མཛད་ནས་ལམ་གྱི་རིམ་པ་ཨ་ནི་གསལ་བར་མཛད་ཅིང་གསུངས། དེ་ལྟར་ཟབ་རྒྱས་ཀྱི་ལམ་གྱི་རིམ་པའི་བརྒྱུད་པ་སོ་སོར་བྱས་པ་དཔལ་མཉམ་མེད་ཇོ་བོ་ཆེན་པོ། རྒྱ་ཆེ་བའི་ལམ་གྱི་རིམ་པ་དང་བླ་མ་གསེར་གླིང་པ་དང་ཟབ་མོའི་ལམ་གྱི་རིམ་པའི་རིགས་པའི་ཁུ་བྱུག་ལ་གསན་ཏེ་གདམས་པའི་ཆུ་བོ་གཅིག་འདྲེས་སུ་གྱུར། དེ་ཡན་ཆད་ལ་དེ་ནས་བས། འདི་ནས་བས། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཚོ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བྱས་ནས་དེ་ནས་འཕགས་པ་ཐོགས་མེད་ནས་བྱས། འཕགས་པ་ཐོགས་མེད་ནས་བྱས། འོ་ད་ནང་བཞིན་གྱི་དེ་ན་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མགོན་པོ་ཀླུ་སྒྲུབ་ནས་བྱས་ནས་རེད་བ་ད། མར་བརྒྱུད་བསྡད་པ་ཅིག་ནས། ད་ཇོ་རྗེ་དཔལ་ལྡན་ཨ་ཏི་ཤ།